སྐད་ཐོན་ཡོད་ས་དེར་གཏམ་རྒྱུད་ཀྱང་ཐོན་ཡོད། གསན་མཁན་ལྷན་རྒྱས་ཁམས་བཟང་། ཁྱེད་རང་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་གཙོ་སྒྲུབ་བྱས་པའི་ལེགས་རྩོམ་ཀློག་འདོན་བྱེད་པའི་དུས་མཚམས་སུ་སླེབས་པར་དགའ་བསུ་ཞུ། ང་ནི་ཀློག་འདོན་པ་ཚེ་མགོན་ཡིན། དེ་རིང་མུ་མཐུད་དུ་ཁྱེད་རྣམ་པར་སྐབས་བརྒྱད་པའི་སྦྲང་ཆར་རྩོམ་རིག་བྱ་དགའི་བརྩམས་ཆོས་ཕྱོགས་བསྒྲིགས་ཀྱི་དེབ་དྲུག་པའི་ནང་བཀོད་ཡོད་པའི་རྩོམ་པ་པོ་ཚེ་དབང་རྣམ་རྒྱལ་གྱི་སྒྲུང་རྩོམ་གསའ་ཞེས་པ་དེ་ཀློག་འདོན་བྱ་རྒྱུ་ཡིན་པས་གསན་བཞེས་གནང་རོགས། དགོང་མོ་འདིར་བསྟན་འཛིན་དཔལ་ལྷ་དང་ངེད་གཉིས་ཀྱིས་ནམ་རྒྱུན་བཞིན་འཁྲིག་པ་བྱ་རྗེས། བསྟན་འཛིན་དཔལ་ལྷ་སྔ་མོ་ནས་གཉིད་དུ་ཡར་སོང་། དེ་ནི་དོན་བྱ་གང་ཞིག་ཚིག་སོང་བ་དང་འདྲ་བར་ད་ནི་མོར་སྔ་ན་མེད་པའི་ལྷོད་ཅིག་བབས་འདུག་གཉིད་དུ་ཡུར་བའི་སྐབས་སུའང་བསྟན་འཛིན་དཔལ་ལྷ་སྔར་བཞིན་ང་གང་ཞིག་ལ་ཤོར་དོགས་ཀྱིས་ངའི་མགུལ་བར་འཐམ་འདུག་པས། ང་ལ་ཅི་ཡིན་མི་ཤེས་པའི་སུན་སྣང་ཞིག་གློ་བུར་གློ་བུར་སྐྱེས་ཡོང་། དེ་མ་ཐག་ངའི་སེམས་ཆུང་གིས་རང་ཉིད་ཀྱི་མགོ་བོ་མོའི་དཔུང་བ་ལས་ཚུར་བཏོན་ཞིང་། དེ་ནས་མལ་ཁྲི་རུ་མོ་དང་བར་ཐག་ངེས་ཅན་ཞིག་བཞག་སྟེ་ཉལ་བ་ནི་ད་གཟོད་དབུགས་ངལ་ལན་གཅིག་སོས་པ་དང་འདྲ་བར་བདེ་སྣང་ཁྱད་པར་བ་ཞིག་བྱུང་། བསྟན་འཛིན་དཔལ་ལྷ་དང་བར་ཐག་ངེས་ཅན་ཞིག་གི་ཆོད་མཚམས་སུ་ང་འདི་ལྟར་གན་རྐྱལ་དུ་ཉལ་ནས་ཡུན་རིང་འགོར་མོད། འོན་ཀྱང་གཉིད་འབབ་པའི་སྣང་བ་ཅི་ཡང་མ་བྱུང་། བསྟན་འཛིན་དཔལ་ལྷས་སྒོའི་ལྕགས་ཟྭ་ཕྱེ་ནས་ནང་དུ་འཛུལ་འོང་བའི་བྱུང་བ་དེ། ད་དུང་ཡང་ངའི་འདུ་ཤེས་སུ་ཡང་ནས་ཡང་དུ་གོ་རིམ་དུ་བསྡེབས་འོང་། མོ་དེ་ལྟར་རང་ཁྱིམ་དུ་འོངས་པ་ནང་བཞིན་ངའི་སྡོད་ཁང་གྲུ་བཞི་འདིར་འཛུལ་ཡོང་ཞིང་། ད་ནི་འདི་ལྟར་ངས་ཅི་ཞིག་ཡིན་པའི་ཟོལ་གྱིས་མལ་ཁྲི་འདིའི་རྒྱ་ཁྱོན་ངེས་ཅན་ཞིག་བཟུང་འདུག་གལ་སྲིད་མལ་ཁྲི་གྲུ་བཞི་མ་འདི་ནི་ངའི་མངའ་ཁོངས་ཡིན་པར་ཆ་བཞག་ན། བསྟན་འཛིན་དཔལ་ལྷ་ཞེས་འབོད་པའི་བུད་མེད་འདིས་བདག་ལ་དབང་བའི་མངའ་ཁོངས་འདིར་གཞི་ནས་བཙན་འཛུལ་བྱས་ཚར་འདུག་འདི་ལྟར་བསམ་མ་ཐག་ང་ནི་གློ་བུར་བསྟན་འཛིན་དཔལ་ལྷར་ཚིག་པ་ཟོས་ཡོང་ལ། རང་ཉིད་ཀྱི་སྒོའི་ལྕགས་ཟྭ་དེར་ཡང་སྡང་སེམས་འགོག་མེད་ཅིག་སྐྱེས་ཡོང་། དེ་རིང་བསྟན་འཛིན་དཔལ་ལྷ་ལྕགས་ཟྭ་འདིས་མ་ཁོག་པར་རང་ཁྱིམ་དུ་འཛུལ་འོང་བ་རེད་ལ། སང་ཉིན་ཡང་སྙིང་སུ་ཞིག་ལྕགས་ཟྭ་འདིར་མ་ཐོགས་པར་ངའི་སྡོད་ཁང་གྲུ་བཞི་འདིར་འཛུལ་ཡོང་སྲིད། བསམ་གཞིག་གི་གོ་རིམ་འདིར་སླེབས་དུས་ངས་གཞི་ནས་དོན་དག་ཅིག་ལ་སེམས་ཐག་བཅད་འདུག་ད་ནི་སང་ཉིན་ཅིས་ཀྱང་སྒོའི་ལྕགས་ཟྭ་གཅོད་དགོས་པ་དེ་རེད། བསྟན་འཛིན་དཔལ་ལྷ་དུས་ནམ་ཞིག་ལ་ཕྱིན་སོང་བ་ངས་གཏན་ནས་མ་ཚོར། གང་ལྟར་ང་གཉིད་ལས་སད་དུས་མལ་ཁྲི་རུ་རང་ཉིད་གཅིག་པུ་ལས་ལྷག་མི་འདུག་གཉིད་ཐིགས་ཕྲ་མོ་ཞིག་སྟེས་དབང་གིས་ཡོལ་བའི་སྲུབ་ཀ་ནས་ཐར་ཏེ་ངའི་མལ་ཁྲི་རུ་ཕོག་འདུག་སྟེས་དབང་འདི་འདྲ་ནི་ངའི་འཚོ་བ་རུ་དུས་རྒྱུན་དུ་མཐོང་བར་དཀའ། ནམ་རྒྱུན་ཡིན་ན་ཞོགས་པར་གཉིད་ལས་སད་ཐེངས་རེར་ཉལ་ཁང་འདི་སྔར་བཞིན་ནག་རོག་གེར་མངོན་མོད། འོན་ཏེ་སྐབས་ཐོག་འདིར་གཉིད་ཐིགས་ཕྲ་མོ་དེས་ནག་རོག་གེར་མངོན་པའི་ཉལ་ཁང་འདིའི་བར་སྣང་ཆ་གཉིས་སུ་གཏུབ་ནས་ཡོད། ངས་གཉིད་ཐིགས་ཕྲ་མོ་དེ་དེད་ནས་མལ་ཁྲི་རུ་བལྟས་པ་ན། དེར་ཅི་ཡིན་མི་ཤེས་པའི་ནག་ནོག་གི་རི་མོ་ཞིག་བྲིས་འདུག་ཅིང་། གལ་སྲིད་བསྟན་འཛིན་དཔལ་ལྷ་ད་དུང་མལ་ཁྲི་འདིར་ཉལ་ནས་བསྡད་ཡོད་ཚེ། ནག་ནོག་གི་རི་མོ་མཐོང་ས་དེར་ཅིས་ཀྱང་བསྟན་འཛིན་དཔལ་ལྷའི་འཕོངས་ཚོས་འཁེལ་ཡོད་ངེས། ངས་འདི་ལྟར་ཚོད་དཔག་སྟབས་བདེ་ཞིག་བྱས་ཙ་ན། ཕོ་བའི་གཏིང་རིམ་ཞིག་ནས་གློ་བུར་ཅི་ཞིག་ཡར་བལྟས་ཡོང་ལ། ཡར་བལྟས་ཡོང་བ་དེས་མིག་ཀོང་དུ་མཆི་མ་བསྐྱིལ་འོང་། དེའི་མུར་ང་མུ་མཐུད་དུ་གཉིད་ལོག་པའི་ཡི་ག་རྨང་ནས་ཆད་པས་མྱུར་མོར་ཡར་ལངས་པ་ཡིན། ཞོགས་པ་འདིར་ངས་ལྕགས་ཆས་འཚོང་ས་ཞིག་ཏུ་སུས་ཀྱང་མཇལ་དཀའ་བའི་གསའ་ཞིག་འཚོལ་བཞིན་པའི་སྐབས་སུ། མཐའ་འཁོར་གྱི་ཚོང་ཁང་མང་བོ་ཞིག་གི་སྒོའི་ལྕགས་ཟྭ་ཕྱེ་ནས་ཉིན་གཅིག་གི་འཚོ་བའི་འགོ་བརྩམས་བྱུང་། སྒོའི་ལྕགས་ཟྭ་ཕྱེ་ནས་རང་ཉིད་ཀྱི་ཡོད་ཚད་ཉི་མའི་དཀར་ངོགས་སུ་སྦ་གསང་མེད་པར་བཤམས་པའི་གོ་རིམ་དེ་ལས། ངས་མི་རྣམས་ཀྱི་ཆེས་སྙིང་ཉེ་བའི་ཆ་ཞིག་ཀྱང་མཐོང་པ་འདྲ། འོན་ཏེ་དུས་ཡུན་ངེས་ཅན་ཞིག་གི་རྗེས་སུ་མི་རྣམས་ཀྱིས་བར་སྐབས་འདིར་བྱས་འདུག་པའི་གསའ་འདི་དག་ཡང་བསྐྱར་ཕྱིར་བཀྱག་སྲིད་པ་དྲན་མ་ཐག་ངས་འཚོ་བ་ཞེས་པ་འདི་གསའ་བྱེ་བ་དང་རྒྱག་པའི་གོ་རིམ་ཞིག་མིན་གྲང་སྙམ་འོང་། ལྕགས་ཆས་ཚོང་ཁང་དེའི་སྦྱིན་བདག་གི་ངོ་སྤྲོད་བརྒྱུད་ངས་རང་ཉིད་ཀྱི་སྒོའི་ལྕགས་ཟྭ་སུས་ཀྱང་མཇལ་དཀའ་བའི་གསའ་གསར་བ་ཞིག་ཏུ་བརྗེ་ཐུབ་པར་གྱུར། སྒོའི་ལྕགས་ཟྭ་བརྗེ་བའི་གོ་རིམ་ཧྲིལ་བོར། ལྕགས་ཆས་ཚོང་ཁང་གི་སྦྱིན་བདག་དེས། ངའི་སྒོ་ཟྭ་སྔོན་མ་དེའི་སྤུས་ཀ་ཇི་ལྟར་མི་ལེགས་ཚུལ་དང་། ད་ལྟའི་ལྕགས་ཟྭ་འདི་ནི་སུས་ཀྱང་མཇལ་དཀའ་ཚུལ་གྱི་གནས་ལུགས་གང་མང་ཞིག་དྲངས་འོང་མོད། འོན་ཏེ་ཆེས་མཐའ་མར་ཁོས་ཅི་ཞིག་བཤད་སོང་བ་ང་ལ་བག་ཆགས་ཅི་ཡང་མི་འདུག་རྒྱུ་མཚན་ནི། སྒོའི་ལྕགས་ཟྭ་བརྗེ་བའི་དུས་ཐོག་ཏུ་ སྐྱེས་པ་ཆ་མེད་འདིས་གསའ་ཞིག་གི་སྒྲིག་གཞི་ཇི་ལྟར་བཀྲོལ་བའི་གོ་རིམ་དེས་ངའི་དམིགས་པ་ཡོངས་སུ་དྲངས་སོང་། ཁོས་ཐོག་མར་བྱའི་ལྕགས་ཤུན་དག་གི་ཕག་ཀ་རིམ་གྱིས་བརྟོལ་ཞིང་། དེ་ནས་གསའི་ཆ་ཤས་སུ་གྱུར་པའི་ལྷུ་ལག་དེ་དག་སོ་སོར་ཕྲལ་བ་ན། ཤུལ་དུ་ལྷག་ཡོད་པ་ནི་གསའི་སྲོག་ཤིང་དུ་གྱུར་པའི་སོ་འཁོར་ཕྲན་བུ་འགའ་རེད། ཏག་ཏག་དུས་ཚོད་སྐར་མ་ཁ་ཤས་ཀྱི་ཡིན་ལ། ངའི་སྡོད་ཁང་གྲུ་བཞི་འདིའི་སྒོའི་ལྕགས་ཟྭ་ནི། སྒོར་རྒྱག་བྱེད་ཀྱི་ཟྭ་ཞིག་ནས་ཅི་ཡང་མིན་པའི་ལྕགས་ཀྱི་ཆག་གྲུམ་ཁ་ཤས་སུ་གྱུར་བས། ངས་གསའ་ལ་བཅངས་པའི་རྟག་བརྟན་ཐེར་ཟུག་གི་ཡིད་ཆེས་དེ་རྨང་ནས་འཇིག་སོང་། སྐྱེས་པ་དེ་ཕྱིར་འགྲོ་སྐབས། གསའ་འདི་ནི་སུས་ཀྱང་འཇལ་དཀའ་བའི་གསའ་ཞིག་ཡིན་ཅེས་བརྗོད་མོད། འོན་ཏེ་ང་ལ་བདེན་སྣང་ཅི་ཡང་མ་སྐྱེས། ངས་ལྡེ་མིག་གསར་བ་དེ་དག་སྤར་ཁུང་དུ་བཅངས་ནས་འབོལ་ཁྲི་རྙིང་བ་དེར་སྡོད་དུས། མིག་ལམ་དུ་ད་དུང་སྐྱེས་པ་དེས་སྒོའི་ལྕགས་ཟྭ་གཏོར་བའི་ངང་ཚུལ་དེ་སྣང་ཡོང་། ཁོས་སྒོའི་ལྕགས་ཟྭ་གཏོར་བའི་ལས་ཀ་དེ་ནི་ཅི་འདྲའི་གོ་རིམ་དང་ལྡན་པ་ཞིག་རེད་ཨང་། གལ་སྲིད་གོ་རིམ་དེ་འདྲ་ཞིག་བརྒྱུད་ཚེ། འཇིག་རྟེན་འདིར་དངོས་གནས་འཇལ་མི་ཐུབ་པའི་གསའ་ཞིག་མེད་པ་འདྲ། ཞོགས་པ་འདིར་ང་འདི་ལྟར་ལས་ཁུངས་སུའང་མ་སོང་བར། སྐྱེས་པ་དེས་གསའ་ཞིག་གི་སྒྲིག་གཞི་བཀྲོལ་བའི་གོ་རིམ་དེར་བསམ་བློ་བཏང་ནས་བསྡད། ངས་བསམ་བློ་ཇི་ལྟར་བཏང་ཡང་། སྔོན་ཏག་ཏག་ལ་བརྗེས་ཟིན་པའི་གསའ་དེ་ནི་འཇིག་རྟེན་འདིར་སུས་ཀྱང་འཇལ་དཀའ་བའི་གསའ་ཞིག་ཡིན་པར་ཆ་འཇོག་རུང་བའི་གདེང་གང་ཡང་མ་རྙེད། དེ་བས་སྔ་དྲོ་ཞིག་གི་ཡུན་ལ་བསམ་བློ་བཏང་མཐར། ངས་ཡང་བསྐྱར་གསའ་དེ་བརྗེ་བའི་སེམས་ཐག་བཅད་པ་ཡིན། ཕྱི་ཉིན་ངས་གྲོགས་པོ་ཞིག་གི་ངོ་སྤྲོད་བརྒྱུད་ནས་གསའི་ཞིབ་འཇུག་པ་ཞིག་རྩད་ཆོད་ཅིང་། ཞིབ་འཇུག་པ་དེས་ང་ལ་གསའི་རྭ་བའི་དང་གྲུབ་ཚུལ། ད་དུང་གསའ་དང་ལྡེ་མིག་གི་འགལ་འབྲེལ་སོགས་མང་བོ་ཞིག་བསླབས་རྗེས། ཁོ་རང་ཉིད་ཀྱིས་ཆེས་ལེགས་པར་འཛིན་པའི་གསའ་ཞིག་ངའི་སྒོ་ས་རུ་བརྗེས་བྱུང་། ཞིབ་འཇུག་པ་དེས་བརྗོད་པ་ལྟར་ན། གསའ་དེ་ནི་མིག་སྔར་ཁྲོམ་ར་རུ་སྒྲིག་གཞི་ཆེས་བཟང་བའི་གསའ་དེ་རིགས་ཡིན་པས། གསའ་འདིའི་གསང་རྒྱ་བརྟོལ་དགོས་ཚེ་དཀའ་ཁག་ངེས་ཅན་ཞིག་ཡོད་པར་བཤད། འཇིག་རྟེན་འདིར་སུས་ཀྱང་འཇལ་མི་ཐུབ་པའི་གསའ་ཞིག་ཡོད་དམ། ཞིབ་འཇུག་པ་དེས་སྒོའི་ལྕགས་ཟྭ་བརྗེ་བཞིན་པའི་སྐབས་སུ། ངས་སྣང་མེད་ངང་འདི་ལྟར་དྲིས་པ་ན། ཁོས་གློ་བུར་ཟྭ་བརྗེ་མཚམས་བཞག་སྟེ། རེ་ཞིག་ཅུང་ཧ་ལས་པའི་མིག་མདངས་ཤིག་གིས་ང་ལ་བལྟས་ནས་འདུག། དེ་ནི་ད་བར་དུ་ཁོས་དྲི་བ་འདི་འདྲ་ཞིག་གཏན་ནས་ཐོས་མ་མྱོང་བ་དང་འདྲ། དེ་ནས་ཞིབ་འཇུག་པ་དེས་ཐེ་ཚོམ་ཅི་ཡང་མེད་པར། འཇིག་རྟེན་འདིའི་གསའ་ཡོད་ཚད་ནི་འཇིག་རྟེན་འདིའི་མི་རྣམས་ཀྱིས་བཟོས་པ་ཡིན་པས། འཇིག་རྟེན་འདིར་སུས་ཀྱང་འཇལ་མི་ཐུབ་པའི་གསའ་ཞིག་ག་ལ་ཡོད་ཅེས་སྨྲས་བྱུང་། སྡོད་ཁང་གྲུ་བཞི་འདིའི་སྒོ་དྲུང་དུ་ཞིབ་འཇུག་པ་དེས་ང་ལ་སྐད་ཆ་འདི་གཉིས་བསྐྱུར་རྗེས་ཕྱིར་ལོག་སོང་། ཁོ་ཕྱིར་ལོག་ཤུལ་དུ་ངས་ཡང་བསྐྱར་ལྡེ་མིག་གསར་བ་འདི་དག་སྤར་ཁུང་དུ་བཅུག་ནས་རང་ཁྱིམ་དུ་འཛུལ་བ་ཡིན། ང་རྩིག་ལྡེབས་སུ་བསྙེས་འདུག་པའི་འབོལ་ཁྲི་རྙིང་བ་དེར་བསྡད་པ་ན། ཁ་གཏད་ནི་རྩིག་པ་དཀར་པོ་ཞིག་རེད། རྩིག་པ་དཀར་པོ་དེ་ནི་སྐབས་ཐོག་འདིའི་ང་དང་ཅི་འདྲའི་མཚུངས་ཨང་། འཇིག་རྟེན་འདིར་སུས་ཀྱང་འཇལ་མི་ཐུབ་པའི་གསའ་ཞིག་མེད་པའི་གནས་སྐབས་སུ། རང་ཉིད་ནི་ཁ་གཏད་ཀྱི་རྩིག་པ་དཀར་པོ་དེ་དང་འདྲ་བར་གསལ་ཞིང་གསལ་བ་ཞིག་མ་ཡིན་ནམ། ཆེས་ཆེར་གསལ་དྲགས་པའི་སྐབས་སུ། ད་ནི་རང་ཉིད་ཅེས་པའི་གཟུང་བྱ་ཞིག་ཀྱང་ག་ལ་ཡོད། འདི་ལྟར་བསམ་བློ་རེ་བཏང་ན། སུས་ཀྱང་འཇལ་མི་ཐུབ་པའི་གསའ་དེ་མེད་ཚེ། མ་གཞིར་རང་ཉིད་ཅེས་པ་འདིའང་མེད་པ་འདྲ་ལ། རང་ཉིད་ཅེས་པ་འདིའང་མེད་ཚེ། ད་ནི་འཇིག་རྟེན་འདིར་ཅི་ཞིག་ལྷག་ཡོད་དམ། འདི་ལྟར་མི་འགྱངས་བར་སུས་ཀྱང་དབྱེ་སྲིད་པའི་སྒོའི་ལྕགས་ཟྭ་དེའི་ནང་རོལ་དུ། ང་ལ་གློ་བུར་རང་ཉིད་བོར་འདུག་པའི་ངེས་ཤེས་ཤིག་ནན་གྱིས་སྐྱེས་འོང་ལ། གལ་སྲིད་རང་ཉིད་ཅེས་པ་དེ་རྙེད་དགོས་ཚེ། ཆེས་ཐོག་མར་སུས་ཀྱང་རྙེད་མི་ཐུབ་པའི་གསའ་དེ་རྙེད་དགོས་པའང་གཞི་ནས་ཚོར་ཡོང་། དེ་ལྟར། ཕལ་ཆེར་དུས་ཀྱི་མཚམས་ཚིགས་དེ་ཉིད་ཅིག་ཏུ་སོང་། གྲོང་ཁྱེར་འདིའི་འུར་ཟིང་གི་ཀློང་དུ་གསའ་དེ་འདྲ་ཞིག་འཚོལ་བའི་གཏམ་རྒྱུད་ཅིག་གི་མགོ་བརྩམས་ཡོད། དྲང་མོར་བཤད་ན། དེ་ནི་ད་གཟོད་གསའི་གཏམ་རྒྱུད་ངོ་མ་དེའི་མགོ་རྩོམ་པ་ཡིན། གསན་མཁན་ལྷན་རྒྱས། ཐེངས་འདིའི་ཀློག་འདོན་མཚམས་འདིར་འཇོག་རྒྱུ་ཡིན། ལེ་ཚན་འདི་ནི་མཚོ་སྔོན་ནུབ་རྒྱུད་མཁའ་འགྲུལ་ཀུང་སིའི་རིག་གནས་པུའུ་ཡིས་འགན་སྒྲུབ་བྱས་པ་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་།